སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་11་ཚེས་13་ནས་ཚེས་19་བར་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུགས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་ཁག་ནི་བོད་ཚེས་13། 14། 15། 16། 18་བཅས་ཡིན་འདུག་པས། དེ་དག་གི་སྐོར་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་11་ཚེས་13་དང་སྤྱི་ཟླ་དང་པོའི་ཚེས་1་རེས་གཟའ་ཕུར་བུ་ཉིན་ཚེས་ཆ་བཟང་བ་འདུག་ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། རབ་བྱུང་སྡོམ་འབོག་དབང་བསྐུར་བ། དཀྱིལ་འཁོར་བྲི་བ། སྔགས་བཟླ་བ། ཆོས་ལ་སྤྱོད་པ། རབ་གནས་བྱ་བ། རྟེན་བཞེངས་པ། མོ་རྩིས་རྒྱག་པ། རྒྱན་འདོགས་པ། ཆང་བཙོ་བ། འགྲུལ་ཆ་བྱེད་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་བ་འདུག་ཁྱད་པར་སྟག་ཡོས་གཉིས་ཀྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་དང་། ཡིན་ན་ཡང་གླང་། འབྲུག་ལུག་ཁྱི་བཞི་ཡི་གཤེད་གཟའ་ཡིན་པའི་ལམ་འགྲོ་ཆུང་བ་འདུག་ཉིན་དེར་འཛེམ་བྱ་གཙོ་བོ་ནི་བུ་ཡི་གནམ་སྒོ་འཁེལ་ཐུབ་པས་བྱི་ཕོ་སྟོན་མོ་དང་ཕྲུ་གུ་དམར་འབྱར་ཐོག་མའི་སྒོ་དོན་མི་རུང་བ་ཡིན། བོད་ཟླ་11་ཚེས་14་དང་སྤྱི་ཟླ་དང་པོའི་ཚེས་2་རེས་གཟའ་པ་སངས་ཉིན་གུང་ཆུ་ཚོད་4་དང་སྐར་མ་11་བར་ཚེས་ཆ་བཟང་བ་འདུག་ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། ཆོས་གསུང་བ། རབ་ཏུ་བྱུང་བ། རབ་གནས་བྱ་བ། དཀྱིལ་འཁོར་བྲི་བ། ལྷ་རྟེན་བཞེངས་པ། ལྷ་གསོལ་གཏོང་བ། སྨན་སྦྱོར་བྱ་བ། ས་བོན་གདབ་པ། ཁྱིམ་སྤོ་དང་ཁྱིམ་གསར་འཛིན་པ། མོ་དང་རྩིས་རྒྱག་པ། ཐབ་བཅའ་བ། རིགས་ལམ་སློབ་གཉེར་བྱ་བ། རྒྱན་གསར་འདོགས་པ་བཅས་ལ་བཟང་བ་འདུག་ཀླུ་ཐེབས་འཁེལ་བས་ཀླུ་བསང་ཀླུ་གཏོར་ཆོ་ག་བྱ་ན་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་ལུག་སྤྲེལ་བྱ་གསུམ་གྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ། ཡིན་ན་ཡང་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པའི་ལམ་འགྲོ་ཆུང་། ཉིན་དེར་ཉིན་གུང་ཆུ་ཚོད་2་དང་སྐར་མ་12་ནས་བི་ཏི་བྱང་ནས་ལྷོ་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་དོན་གཉེར་མི་རུང་། དེ་བཞིན་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་འཛེམ་གལ་ཆེ་བ་ཡིན། གལ་ཏེ་གནང་དགོས་ཚེ་བི་ཏི་གཏོ་བཅོས་སུ། བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་རྡོར་སྐུའམ་ཐང་ག་འཕྱར་བ་དང་ཆོས་སུ་གནམ་ས་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། ཉིན་དེར་ས་རྟ་དཀྱིལ་རྐང་ཡང་འཁེལ་ཡོད་པས་ལས་དོན་གལ་ཆེ་མ་བརྩམས་གོང་། ས་རྟ་དཀྱིལ་རྐང་གྲིབ་བཅོས་ངེས་པར་དུ་བྱ་དགོས། ས་རྟ་དཀྱིལ་རྐང་གྲིབ་བཅོས་སུ་རྨ་ཆུའི་གྲོ་དང་། རྩྭ་ཀུ་ཤ། བལ། གྲི། རས་ཡི་སྤུའམ་སྐུད་པས་དྲིལ་ཏེ་ཤར་ལྷོ་ཕྱོགས་སུ་འཛུགས་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། ཉིན་དེར་དམག་གི་གནམ་སྒོ་འཁེལ་བས་ཁ་མཆུ་ཁྲིམས་གཏུག་སོགས་བྱ་མི་རུང་བ་དང་སྲེག་སྦྱོར་འཁེལ་བས་གཏར་སྲེག་དང་ནད་པ་མེ་རྒྱག་རྒྱུ་རིགས་ལ་འཛེམ་པར་གནང་གལ། ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བོད་ཟླ་11་ཚེས་15་དང་སྤྱི་ཟླ་དང་པོའི་ཚེས་3་རེས་གཟའ་སྤེན་པ་ཉིན་གུང་ཆུ་ཚོད་2་དང་སྐར་མ་12་ནས་ཚེས་ཆ་བཟང་། ཉིན་དེར་མེ་ཏོག་སྐྱེ་ཤིང་འཛུགས་པ། རོལ་རྩེད་ལ་འཇུག་པ། ས་བོན་འདེབས་པ། བང་མཛོད་འཛིན་པ། མིང་འདོགས་པ། གཡང་འགུགས་བྱེད་པ། ནོར་སྒྲུབ་པ་བཅས་ལ་བཟང་བ་འདུག་དེར་ཉིན་གཉན་གྱི་གནམ་སྒོ་འཁེལ་བས་གཉེན་ཉེར་ལྟད་མོ་བྱ་མི་རུང་བ་དང་ཀླུ་ཐོག་འཁེལ་བས་ཀླུ་བསང་དང་ཀླུ་གཏོར་བྱ་བའི་རིགས་ལ་འཛེམ། ཚེས་ཀྱི་ལོངས་སྤྱོད་རྐྱེན་པས་མཁར་ལས་ཁྱིམ་སྤོ་སོགས་བྱ་མི་རུང་བ་དང་། གསོ་སྦྱོང་འཁེལ་བས་དགེ་བའི་གསོ་ཞིང་སྡིག་པ་སྦྱོང་བའི་ཆོ་ག་ལ་འཇུག་ཚེ་དགེ། བོད་ཟླ་11་ཚེས་16་དང་སྤྱི་ཟླ་དང་པོའི་ཚེས་4་རེས་གཟའ་ཉི་མ་ཉིན་གུང་ཆུ་ཚོད་དང་པོ་ནས་ཚེས་ཆ་བཟང་བ་འདུག་ཉིན་དེར་ལྷ་གསོལ་བྱ་བ། མི་ཆེན་མཇལ་བ། ཕྱག་འཚལ་བ། རབ་ཏུ་བྱུང་བ། སྦྱིན་སྲེག་དང་སྨན་སྦྱོར་བྱ་བ། རྒྱལ་པོ་བསྐོའམ་དཔོན་པོ་བསྐོ་བ། ཐབ་བཅའ་བ། རྟ་ཕྱུགས་འདུལ་བ། དངོས་པོ་ཚུར་ལེན་པ་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་འབྲུག་གི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་ཡོད། དེ་ཉིན་མཁར་ལས་ཁྱིམ་སྤོ་དང་ཚེས་ཀྱི་ལོངས་སྤྱོད་རྐྱེན་པས་བག་མ་གཏོང་ལེན་སོགས་བྱ་མི་རུང་བ་ཡིན། བོད་ཟླ་11་ཚེས་18་དང་སྤྱི་ཟླ་དང་པོའི་ཚེས་6་རེས་གཟའ་མིག་དམར་སྔ་དྲོ་ཆུ་ཚོད་10་དང་སྐར་མ་59་བར་ཚེས་ཆ་བཟང་བ་འདུག་ཉིན་དེར་རིམ་གྲོ་དང་ལྷ་གསོལ་བྱ་བ། རླུང་རྟ་དར་ལྕོག་འཛུགས་པ། མདོས་ཟོར་འཕེན་པ། དྲག་པོའི་ཧོམ། དབང་བསྐུར་བ། དམག་དཔོན་བསྐོ་བ། ཁྱི་གསོ་བ། མེ་བཙའ་རྒྱག་པ། རྟ་རྒྱུག་པ། མཁར་ལས་འགོ་འཛུགས་པ། ཡུལ་འཛིན་པ། ཆུ་རགས་རྒྱག་པ་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་རྟ་སྦྲུལ་དང་བྱི་བ་གཉིས་ལ་ལམ་འགྲོ་ཆེ་བ་དང་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་འཁེལ་བའི་ལམ་འགྲོ་ཆུང་བ་ཡོད། ཉིན་དེར་ཕུང་པོ་དུར་སར་འཛུགས་མི་རུང་བ་དང་གཤིན་པོའི་ཆེད་དགེ་ལས་ལ་ལྟད་མོ་སོགས་བྱ་མི་རུང་བ་ཡིན། བདུན་ཕྲག་འདིའི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་བསྒྱུར་བས་ཕྱོགས་དེར་གལ་ཆེའི་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།